ཤིས་བདེ་ལེགས་གྲངས་མེད་ཡོད་ད། ཨོ་ཡ། ཨ་ནི་ད་དེ་རིང་ངོ་དེབ་ནང་ལ་ཅིག་ལྟ་ཡིན་པ། ཨ་ནི་ངོ་དེབ་ནང་གི་ད་མི་ཅིག་འདུག་ད་ག་ལ་བར་ཁོ་མིང་ལ་བློ་བཟང་དབང་རྒྱལ། ཨོ་ད་ཁོ་གི་སྐད་ཆ་ཚབས་ཆེན་པོ་ཅིག་བཤད་ཀྱི་འདུག་ཨ་ནི་ནད་འཁྱོག་མ་སོང་། ད་ནད་ད་མ་འཁྱོག་མཁན་མང་པོ་ཡོད་རེད་སྙིང་རྗེ། ད་ནད་མ་འཁྱོག་མཁན་ཡང་ཁ་ཤས་བཤད་ཐུབ་ཀྱི་མི་འདུག་ཨ། ཐོན་ཐུབ་ཀྱི་མི་འདུག་ཨ། ད་ཁ་ཤས་བློ་ཁོག་ཆུང་ཆུང་ཡོད་རེད། ཁ་ཤས་ངོ་ཚ་མིན་པོ་ཡོད་རེད་ར། ད་ང་ཚོ་འགྲོ་ཡིན་ན་ད་འདི་ར་ག་ལ་བར་གདོང་པ་དང་མ་སོང་ན་ཚང་མ་ལྕགས་ཀྱིས་བཟོས་བཞག་ཡོད་ར། ཨ་ནི་རྐུ་མ་ནི་བརྐུས་མེད། ཇག་པ་ནི་བརྒྱབ་མེད། ཨ་ནི་སུ་ལ་ངོ་ཚ་བར་སུ་ལ་ཞེད་དགོས་རེད་མ་རེད་པས། ཨ་ནི་བྱས་ཙང་ད་ཁོ་ལ་ལབ་ཀྱི་ཡོད་ད། ད་བློ་བཟང་དབང་རྒྱལ་ལབ་མཁན་ཞིག་འདུག་ཨ། ད་ཁོ་རྒྱ་གར་ལབ་ན་ནི་མ་འགྲིག་རྒྱ་གར་ནི་མ་རེད། བོད་པ་ལབ་ན་ནི་མ་འགྲིག་བོད་པ་ཡང་གཙང་མ་མ་རེད། ད་འདི་ད་ག་མི་འདུག་བཞག་རོགས། ཡིན་ནའི་ད་མི་ཅིག་འདུག་ཨ། དེ་བློ་བཟང་དབང་རྒྱལ་ལབ་མཁན་དེ། གལ་སྲིད་ཨོ་ལིམ་པིག་འདི་ཟེར་ར། ཨོ་ལིམ་པིག་འདི་རྒྱ་ནག་ལ་ཨ་ནི་བཀག་སྡོམ་བྱས་པའི་ད་བཀག་སྡོམ་བྱས་པར་ཡིན་པར་ད་ག་ལ་བ་རེད། དབང་དུ་བཏང་ན་ལེགས་དོ་ཁོ་གིས། འཛམ་གླིང་གི་རྒྱ་ནག་གི་ཨོ་ལིམ་པིག་འདི་བཀག་སྡོམ་བྱེད་ཐུབ་ཀྱི་མ་རེད་ར། གལ་སྲིད་བཀག་སྡོམ་བྱས་པའི་དབང་དུ་བཏང་བ་ར་བྱས་ན་ཨ་ནི་བོད་པ་ལ་ང་ཚོ་ལ་ཁེ་ཕན་ག་རེ་རག་གི་རེད་ས། ཨ་ནི་བོད་ནང་ལ་ཨ་ནི་འགྱུར་བ་ག་རེ་འགྲོ་གི་རེད་ས་ཞེ་པོ་བཤད་ཡིན་འདུག་དོ། དེ་འདྲའི་དྲི་བ་དེ་དཀོན་མཆོག་གསུམ་པོ་སྤུ་གུ་ཆུང་ཆུང་དང་གཅིག་པ་རེད། ཨ་ནི་དྲི་བ་ཕར་རང་ཅག་བསྐུལ་ཡས་ཡོད་ད། གལ་སྲིད་ཨོ་ལིམ་པིག་ནང་ལོགས་ལ་འཛུལ་ཞུགས་མི་ཚང་མ་འཛུལ་ཞུགས་འཛམ་གླིང་གི་མི་ཚང་མ་འཛུལ་ཞུགས་བྱས་རྗེས་ཨོ་ལིམ་པིག་དེ་ཚོགས་བཅུག་པ་རེད་ཅེ་ཡིན་ན་ང་ཚོ་བོད་པ་ལ་ག་རེ་རག་གི་རེད། ཨ་ནི་བོད་ནང་ལ་ཨ་ནི་འགྱུར་བ་ག་རེ་ཐེབས་ཀྱི་རེད། འདི་ཁྱོད་རང་ལ་ཕར་དྲི་བ་ཡིན། མ་རེད་པས། ཨོ་ལིམ་པིག་འདི་རྩེ་བཅུག་ན་ཚང་མ་འཛམ་གླིང་ཚང་མ་མཉམ་ཞུགས་བྱས་ནས་རྩེ་བ་རེད་ཅེ་ན། ཨ་ནི་ང་ཚོ་བོད་མི་ལ་ཨ་ནི་ཁེ་ཕན་ག་རེ་ཡོད་རེད། ག་རེ་རག་གི་རེད། ཨ་ནི་བོད་ནང་ལོགས་ལ་ཨ་ནི་འགྱུར་བ་ག་རེ་ཐེབས་ཀྱི་རེད། ད་འདི་ཁྱེད་རང་ལ་དྲི་བ་ཡིན། ད་འདི་དྲི་བ་དེ་ལ་ཡང་གཅིག་བྱས་ན་ལན་རྒྱབ་ཀྱི་མ་རེད། རྒྱབ་ཐུབ་མདོག་ཁ་པོ་མ་རེད། ངས་རྒྱབ་དགོས་ལོ། གལ་སྲིད་ཨོ་ལིམ་པིག་འདི་ནམ་རྒྱུན་ནས་བཞིན་འཛམ་གླིང་ཚང་མས་ཀྱི་མཉམ་ཞུགས་བྱས་རྗེས་རྩེ་བར་བྱས་ན། རྒྱ་ནག་ལ་དཔལ་འབྱོར་གྱི་ཡར་རྒྱས་ཆེན་པོ་འགྲོ་གི་རེད། འོ། དཔལ་འབྱོར་ཡར་རྒྱས་ཆེན་པོ་འགྲོ་ན། ཨ་ནི་ང་ཚོའི་རྐུབ་ལ་མེ་སྒྱོགས་རྒྱག་གི་རེད། ཧ་གོ་སོང་། འཛམ་གླིང་ནང་གི་འཛམ་གླིང་གི་དེ་ལུང་པ་ཚང་མ་ལ་ཁོ་གི་མེ་སྒྱོགས་རྒྱག་གི་རེད། ཨ་ནི་ལྟད་མོ་མཐོང་གི་རེད། འོ། དེ་འདྲའི་སྐད་ཆ་ཚབས་ཆེན་པོ་ཆོ་མེད་ཆོ་དེ་འདྲ་མ་བཤད། སྤྱི་ཚོགས་ནང་ལོགས་ལ་ཞེ་པོ་འཇོན་པོ་ཡིན་ན་ཡར་ཐོན། ཨོ་ལིམ་པིག་འདི་ག་ལ་འོ་རེད། བོའི་ཀོཊ་ཨོ་ལིམ་པིག་ལབ་མཁན་ད་ག་ལ་འོ་རེད། དེ་འདི་འདྲའི་གི་མི་ཚང་མ་ཕར་ཚུར་སོ་སོས་དུས་ཚོད་བཏང་བྱས། ཨ་ནི་རྦད་ལས་ཀ་གཡུག་བྱས། རྦད་ཁོ་ར་སྐད་འབོད་རྒྱབ། འདི་འདྲས་བྱེད་དེ་ངན་འདུག་སྙིང་རེ་རྗེ་གི་མི་འདུག་ཨ། སོ་སོ་དོན་མེད་པ་ལ་མི་དོན་ངན་སེམས་ཤུགས་མ་ཆག་ཡག་པོ་མེད་རེད། ཨོ། ཨན་ནི་སི་ཀན་ཌར་ལབ་མཁན་དེ་ཁོ་ལ་ད་ཁོ་ཨ་མི་རི་ཀ་གི་མི་སེར་རེད། དཔལ་འབྱོར་ཡོད་རེད། མིང་ཡོད་རེད། སྙན་གྲགས་ཆེན་པོ་རེད། ཁོ་ཡིན་རྗེས་ཨ་ནི་ཨོ་ལིམ་པིག་འདི་ཨ་ནི་བོའི་ཀོཊ་བྱེད་ལ་རྒྱུ་མཚན་ཡོད་རེད་ད། ཁོ་ལ་སྐད་ཆ་དྲིས། དྲི་བ་ཁོ་ལ་ཁྱོད་རང་ལ་ག་རེ་རག་གི་འདུག་ལབ། ཁྱོད་རང་ལ་ད་ག་ལ་བ་རེད། ལུང་པ་ནི་ཡོད་རེད། པེ་ཤག་ནི་ཡོད་རེད། མིང་ཡོད་རེད། དེ་འདྲས་ཁྱོད་རང་བོའི་ཀོཊ་ཅའི་ན་ག་རེ་ཨོ་ལིམ་པིག་2022་འདི་ཨ་ནི་ལབ་ཅིག་ཁྱོད་རང་ག་རེ་རག་གི་འདུག་འདི་འདྲས་ལབ་ད་ཁོ་ལ་དྲི་བ་སྐྱོད་ད་ཁྱོད་ཀྱིས་ཁོས་ལན་རྒྱབ་མདོག་ཁ་པོ་རེད། དེ་འདྲས་མ་བྱེད་ཡག་པོ་མེད་རེད་ལོ། བློ་བཟང་དབང་རྒྱལ་ལབ་མཁན་དེ་སྤུ་གུ་ཆུང་ཆུང་ནང་བཞིན་སྐད་ཆ་མ་བཤད། ཆོ་ཡོད་མ་རེད། སོ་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 རྐང་པ་དང་སོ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 ་རྡོག་རྒྱག་དང་ཕར་བཞག་ང་ཚོ་བོད་པ་གི་ད་ག་ལ་གོ་རེད། གནས་ཚད་འདི་སྟོན་གི་འདུག་ཁྱོད་ཀྱི་སྤུས་འདི། འོང་། ང་ཚོ་བོད་པ་ཚང་མ་འདི་འདྲས་མ་རེད། ད་ཁྱོད་རང་འགྲོ་བསམ་བློ་བཏང་ཡ་འདི་འདྲས་མི་འདྲས། བསམ་བློ་ཐབས་སྐྱོ་བོ་འདི་འདྲས། བོའི་ཀོཊ་རྒྱ་ནག་ལས་འདི་གལ་སྲིད་ཨོ་ལིམ་པིག་འདི་འཛམ་གླིང་གི་བཀག་པ་ར་བྱས་ན་ང་ཚོ་ལ་ཁེ་ཕན་ག་རེ་རག་གི་རེད་ལབ་ཞིག་དང་དེ་ལ་ངས་ལན་རྒྱབ་དགོས། ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ལབ་ན། འོ། ང་ཚོ་གི་རྒྱ་མི་འདི་སྡུག་ཅག་རེད། ཡག་པོ་མེད་རེད། འོ་ད་ཁོང་ཚོ་གང་མིན་ཚད་རེད། གདོང་འདྲེ་དེ་གཅིག་པ་རེད། ལས་ཀྱི་ད་ནམ་ཞག་རྒྱུན་དུ་ལབ་བསྡད་རྒྱུ་འདི་འཛམ་གླིང་གི་ཧ་གོ་ཆེ་ཨ་ནི། ད་དེ་བཀག་སྡོམ་བྱེད་ཐུབ་པ་རེད། གལ་སྲིད་བྱེད་པའི་དབང་དུ་བཏང་ན་ལབ་ན་རེད་ད། ཨ་ནི། རྒྱ་ནག་དེ་སྡུག་ཅག་ཡིན་པའི་རྟགས་སྟོན་ཚར་བ། འོ། ཨ་ནི་རྒྱབ་སྐྱོར་དང་མ་སོན་ནས། བོད་པ་ལ་རྒྱབ་སྐྱོར་ཚད་མཐོ་བོ་རག་རེད། ཚད་མཐོ་བོ་རག་ན་ག་ལེ་ག་ལེ་ རྒྱ་ནག་འདི་འགྱུར་བ་ཐེབས་འགྲོ་གི་རེད། སོ་སོ་གི་ནོར་འཁྲུལ་འདི་ཧ་གོ་གི་རེད། ག་ལེ་ག་ལེ་འདི་འདྲའི་བྱས་ནས་འགྱུར་བ་ཐེབས་བྱས་ཨ་ནི། ཁ་ས་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ག་རེ་གང་ཅིའི་ཐོག་ནས་ཡིན་ནའི་འགྱུར་བ་ཐེབས་ཀྱི་རེད། འོ་འདི་ཐེབས་པའི་ཆེད་དུ་ཨ་ནི་ད་འདི་ཨེ་ནི་སྐན་དར་ཡིན་ནའི་རེད། ད་མི་ཚང་མ་བོད་པ་ཚང་མ་གིས་འདི་འདྲའི་ཤུགས་རྒྱབ་ཀྱི་འདུག་ཨ། ཤུགས་རྒྱབ་མཁན་ལ་ཨ་ནི་འདི་འདྲའི་ག་ལ་འོ་རེད། ཆོ་མེད་རྒྱུ་འདི་འདྲའི་སེམས་ཤུགས་མ་ཆག་སེམས་ཤུགས་ཆག་གི་ད་མ་རེད། ཁྱོད་རང་གི་སྤུས་ཚད་རེད་ད་འདི། ད་ཁྱོད་རང་ལ་ཕ་མ་དང་དགེ་རྒན་གྱིས་སློབ་སྦྱོང་སྤྲད་བྱས་དེ་འདྲ་བོ་དུ་གསོས་བྱས་ཨ་ནི་ད་ག་ལ་འོ་རེད། ཅིག་ཡོད་ར། ད་གྲུབ་འབྲས་རུ་མ་ཟིན་འདི་རང་རེད་བས་ཨ། ང་ཚོ་དེ་གང་དགོས་ཀྱི་མེད། ད་ཡིན་ནའི་ང་ཚོ་ཡག་སྡུག་དབྱེ་བ་དཔྱད་ཤེས་རྒྱུ་དཀར་པོ་དང་ནག་པོ། དེ་འདྲས་མ་སོང་ཡག་པོ་མེད་རེད། ངོ་གདོང་པ་ལ་པགས་པ་ཡོད་ཤིག་ད། གདོང་པ་ལ་པགས་པ་ཡོད་ཤིག་ཁྲག་ཡོད་ཤིག་འོ་ཡ། འོ་འདི་ཞུ་ཡས་ཡིན་འདུག་ད་ཚོད་ཟིན་ན་ཡག་གི་རེད། བསམ་བློ་མང་པོ་བཏང་ནས་སྐད་ཆ་བཤད། སྐད་ཆ་བཤད་སྙིང་འདོད་ན། ཨོ་དེ་འདྲ་རེད། ཨ་ནི་ཚང་མ་ལ་ཞུ་དོན་བྱ་དགོས།